ཡོ། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ཨ་ནི་ང་ཚོ་གཞིས་ཆགས་ལ་ད་ལྟ་ཊེག་ནོ་ལོ་ཇི་གསར་པ་ཅིག་སླེབས་ཤག་ལབ་སོང་། འོ་འདི་ངེད་ཀྱི་ཨ་ནི་ཁྱེད་རང་ཚང་མ་སྟོན་དགོས་དྲན་སོང་། ཨ་ནི་ད་ངེད་ཀྱི་འགྲེལ་བཤད་ཞིག་བརྒྱབ་ན་ཡ་ཊེག་ནོ་ལོ་ཇི་ག་རེ་རེད་ཤག་ལབ་ན་རོ། ད་ང་ཚོ་གཞིས་ཆགས་ལ་ད་ཕིལ་ཊར་ཆུ་ཡོད་རོ། ཕིལ་ཊར་ཆུ་སྔོན་མ་འགྲོ་ཡིན་ན་ག་འདྲས་འགྲོ་རེད་ལབ་ན། ག་རེ་ཟ། ཞོགས་ཀའི་ཆུ་ཚོད་9་པ་ནས་ཨ་ནི་ཉིན་གུང་ཆུ་ཚོད་11་བར་དུ་ར་ཕ་གི་ལ་ཕིལ་ཊར་གྱི་ཆུ་ཨོ་ཕིས་ལ་མི་གཅིག་བསྡད་ཀྱི་ར། ཨ་ནི་ཁོ་རང་ལ་ང་ཚོ་སྒོར་མོ་སྤྲད། ཨ་ནི་ལི་ཊར་ག་ཚོད་ལེན་དགོས་ཡོད་མེད་པེ་ཤ་དེ་སྤྲད། ཨ་ནི་གཞི་ནས་དེ་ཆེ་བར་ད་མེ་ནུ་ལི་ར་ཆུ་ཨོན་བྱས། ཨ་ནི་ང་ཚོ་ཆུ་ཟས་འདི་བྱེད་ཀྱི་ད་འདི་འགྲོ་བྱེད་གནས་སྟངས་ཆགས་དེ་རུ་སྔོན་མ་འགྲོ་ཡིན་ར། ད་འདི་ལ་དཀའ་ངལ་ག་རེ་ཡོད་ལབ་ན། ད་ཉིན་གུང་རྒྱབ་ལ་ད་ཆུ་འགྲོ་བཟོ་ག་བྱེད་ན། ཨ་ནི་ཡང་ཁོ་རང་ཚོ་ནང་ལ་འགྲོ། ཨ་ནི་སྐུ་ཅིག་སྐུ་ཅིག་སྒོ་ཕྱེ་རོགས་བྱེད་འགྲོ་ལ་སྙིང་རྗེ། ཡང་ཕར་ཕྱོགས་དེ་དུས་ཚོད་ཧབ་གསུམ་མ་མཚམས་མཚམས་འདི་ཁེལ་གྱི་འདུག་ཧབ་གསུམ་མ་སྡོད་དུས་ར་ཁ་ལོ་ད་དུས་ཚོད་མ་རག་དུས་ར་ཡང་དཀའ་ལས་ཏོག་ཙམ་འཕྲད་ཀྱི་འདུག་ཡ། འོ་འདི་གི་ད་ཆུ་དགོས་པའི་སྐབས་སུ་ར་ད་དཀའ་ངལ་འཕྲད་པའི་སྐབས་སུ་ར་ཆུ་མེད་པ་རེད་བྱས་ན་ཡང་ལྕགས་སྲིན་པོ་དང་མི་གཞན་པ་རྣམས་ལ་ཆུ་གཡར་ད་ལ་ཡ་ད་དམིགས་བསལ་གྱི་དཀའ་ལས་ཆེན་པོ་འགྲོ་ད་ཡོད་མ་རེད། ནས་འགྲིག་ད་འགྲོ་གི་རེད། ནས་དཀའ་ལས་འདུག་ད་ཕྱིས་སུ་ག་རེ་བྱས་ཤག་ལབ་ན་ར་ད་ལྟ་ང་ཚོ་གཞིས་ཆགས་ཀྱི་བརྒྱ་དཔོན་གསར་པ་ཡོད་ར། Shout out to བརྒྱ་དཔོན་གསར་པ་དང་མིང་མ་འབོད་བྱེད་ར། ཨ་ནི་ཅོ་རྣམ་པ་ཁོ་རང་གཉིས་ཀྱིས་ག་རེ་བྱས་ཤག་ལབ་ན། ད་ལྟ་གསར་གཏོད་ག་རེ་བྱས་ལབ་ན། ཆུ་འདི་ལ་ང་ཚོ་གི་ཀར་ཌི་ཡ་འདུག་ཅིག་ཕར་མ་ཤིན་ཅིག་ཡོད་ས་རེད། འོ་འདི་ལ་ཀར་ཌི་སྦྱར་རོ། ཨ་ནི་ཆུ་ལི་ཊར་5་5་5་འདུག་ཅིག་ལེན་ཡོད་རྒྱུ་ཡོད། ད་འདི་ལ་24་hours on རེད་ལབ་སོ། ད་མི་འགྲོ་དགོས་ཡ་འགྲོ་མི་འདུག་ཕ་གི་ཡོད། འོ་འདི་གི་ད་ང་འདི་ཡ་མཚན་པོ་མཐོང་། འོ་ནི་འོ་ར་ཨེག་སའིཊ་མེན་ཊི་གསར་པ་འགྲོ་མཐོང་སོང་། ང་ལྡི་ལི་ལ་བསྡད་དགོས་རོ། ཡིན་ནའི་འདི་འདྲ་འགྲོ་ཉིད་ཀྱི་ཊེག་ནོ་ལོ་ཇི་འདི་མཐོང་བ་སོ་ལས་ཅན། ལྟད་མོ་ཡོད། ལྟད་མོ་ཧོ་ལི་ཝུཌ་གི་པིག་ཅར་ནང་ལ་རོ། འདི་འགྲོ་མཐོང་གི་འདུག་ད་དེ་བན་དར་གཞིས་ཆགས་དེ་དངོས་གནས་ཁོ་ར་ད་བེད་ཁོ་ཊེག་ནོ་ལོ་ཇི་བེད་ཁོ་ར་འདི་ཆ་ཤ་ལས་ཞོ། ཨ་ནི་ཨེཌ་ཝན་སི་ཆ་ཤ་ལས་ཞོ། འོ་དེ་ང་ཡིད་ཆེས་མ་སོང་། ཨ་ཅེ་ལ་ངའི་པཱ་ལགས་ཀྱི་ལགས་སོ་འདི་འདི་ཆ་ཡོད་རེད་ལབ་ནས་ཁོ་ཚོ་ཆུ་ད་ནོར་མལ་འགྲོ་ཆ་ཚ་ཞུ་བ། ཨ་ནི་ཨ་ཕ་ལ་ཕོན་བཏང་། ད་འདི་ཀར་འདི་ག་བཞག་ལབ་ད་ནི་བུག་ཤེལ་ཕ་ནང་བཞག་ཡོད་ཟེར་བ། ཨ་ནི་ཡ་ཡ་ལས། ཨ་ནི་ད་ང་འདི་ག་རེ་རེད་ལབ་བརྙན་ཐུང་ཟེར་བའི་རྒྱུ་མཚན་ག་ལ་ད་འདི་དངོས་གནས་ལྐུགས་པ་ལྷ་མཐོང་མཐོང་འགྲོ་རེད་ད། ད་ཉིད་ཀྱི་ཀར་འདི་འདི་འདུག་ཀར་འདི་བཞག་ལ་སོ། ཀར་འདི་ལེན་བྱས་ཨ་ནི་ང་ཆུ་ཟས་ག་འགྲོ་ཡ་ཡིན། ངས་ཁྱོད་ཚོ་ལ་སྟོན་གི་སྟོན་གི་བྱུང་། ད་འདི་ག་འདྲས་བསྟར་དགོས་ཡོད་མེད་ཅིག་ཡོད་ར། ཁྱེད་རང་ཚོར་སྟོན་ཡིན། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་རེ་བ་ཡོད། ད་ཕིལ་ཊར་གྱི་འགྱིག་དམ་འདི་འདུག་ད་འདི་ཁྱེར་ནས་འགྲོ་ཡ་རེད། ཨ་ནི་ཕ་གི་ངས་ལི་གི་ར་སྟོན་གི་སྟོན་གི་བྱུང་མ་ར། ཡ་ད་འདི་ངེད་ཀྱི་སྦག་སྦག་འདི། ད་ནག་པོ་ནག་རྐྱང་རེད་འདི་འདུག་ཕྱི་ལོགས་ལ། ད་གེ་ཊི་ནི་སི་ཀུ་རི་ཊི་ནི་ཊའིཊ་འདི་དེང་སང་ཡང་དཔེ་རྐུ་མ་མང་པོ་སླེབས་འདུག་ལ་ད་གཞིས་ཆགས་ལ་རོ། ཡ་ད་ང་སྦག་སྦག་འདི་བཏང་ཞིག་འགྲོ་རོ། ཡ་ད་ང་ལྡི་ལི་ཡིན་རོ། Oh my god འདི། ད་འདིར་ད་ཊེག་ནོ་ལོ་ཇི་ལ་འགྲོ་རོ། ཊེག་ནོ་ལོ་ཇི་ལ་འདིར་ད་སྐྱེ། ད་འདི། ཨ་འདི། གར་དུ་ད་ལེན་འདི། བན་དར་གཞིས་ཆགས་ཀྱི་ཅི་འདི་འདི་ལ་འདི། ཁྱབ་བསྒྲགས་བྱེད་ས་འདི་ད་ལེན་འདི་སྲིད་སྐྱོང་སྤེན་པ་ཚེ་རིང་ལ་དོ། འདི། ཚང་མ་འདི། ཁྱབ་བསྒྲགས་བྱེད་ས་འདི་ད། ཡ་ཁོ་རེ་ད་འདི་ཨོ་ཁེ། པྲོ་མོཊ་བྱེད་ཀྱི་འགྲོ་ཆེ་ཟེར་སྐུ་ཅི་ཡང་ཁྱོད་ཚོ་ཡང་འདི་མ་བྱེད་མ་ཤེས་གར་ས་ང་འདི་ཅི་གང་ཧ་གོ་མ་འདི་ཐེངས་མ་དང་པོ་སླེབས་རོ། ཡང་བུ་ཡ་རབས་ཡང་པོ་ལི་ཊིག་སི་འཁྲབ་ལས་ཞོ། དེང་སང་མི་དེ་ཚོ་ཡང་རོ་གང་བྱུང་མང་བྱུང་རོ། དེ་ར་སོང་ཙང་། ད་དེ་ང་དེ་ཆུ་ཅིག་ཟེར་མ་རེད། ད་དེ་དེ་ལ་གློག་འབར་འདུག་ཧོ། ད་དེ་ཀར་དེ་འདི་ཆེར་བཤད་དེ། དེ་བེ་ལེན་སི་སྒོར་མོ་81་འདུག་རོ། ཨོ་ཁེ། ད་དེ་ཆུ་དེ་དེ་ཁོ་རང་ཁོ་རང། Oh my god ཧང་སང་ཡ་མ་རེད། ཧང་སང་ཡ་སྐད་ཆ་མ་རེད། ཊེག་ནོ་ལོ་ཇི་ལ་འདི་ད་འདིར་ད་དངོས་གནས་ཁོ་རང་ཡར་རྒྱས་དཔེ་ཡག་པོ། ད་དུས་ལི་ཊར་5་འཇུག་གི་རེད་དེ། ལི་ཊར་5་པོ་དེ་ར་ནི་ཁོ་རང་ཁོ་རང་དེ་ཆེ་གི་རེད་ཆུ་ཡ། དེ་ཡང་ཚ་བོ་བཟོས་འདུག་བཟོས་མི་འདུག་ཁྱེད་རང་ཚོ་མཆན་ནང་ངེས་པར་སྐྱོར་ཡ། ད་དེ་ལ་བུ་ཡ་རབས་ལ་དངོས་གནས་ཁོ་རང་ཁྱེད་རང་ཚོ་སབ་སི་ཀ་རའིབ་བྱེད་དགོས་རེད་ད། ཁྱེད་རང་ཚོ་ད། ད་ནི་བར་དུ་མ་མཐོང་རྒྱུ་ཅིག་མཐོང་ཡོད་གི་དེ། ལི་ཊར་5་ཏག་ཏག་ཚང་སོང་དེ། ལི་ཊར་5་ཏག་ཏག་ཚང་སོང་དེ། ད་ཆུ་ཆེ་ཡག་ཅིག་དེ། ཨ་ཡིན་སྐད། ད་ང་ཆུ་གཞན་པ་དགོས་ར། ད་དུང་དགོས་ར་ཡ། ད་20་བཀང་དགོས་ར། ཨོ་ཁེ། ཡང་ཡང་སྒོ་ནས་སྦྱར་རེ་ཅིག་བཏགས་ལ། Oh my god ཧང་སང་ཡ་སྐད་ཆ་རེད་མ་རེད་ད། ཧང་སང་ཡ་སྐད་ཆ་རེད་མ་རེད་ད་ལ་ད་ལ། Oh my god ད་དེ་ནག་པོ་ནག་པོ་རེད་ད་དེ། ད་ནི་ངས་ཊོར་ཆི་པ་རེད་ད། ནག་པོ་ནག་པོ། དེ་ང་ཚོ་དེ་གཞིས་ཆགས་ཀྱི་འདིར་ད། ལས་ཁུངས་ར་ད་དེ་ང་ཚོ། ས་གནས་འགོ་འཛིན་བཞུགས་ས་དང་འདི་རོ། མཉམ་འབྲེལ་གྱི་འདི་བྱས། ཨ་ནི་བརྒྱ་དཔོན་གྱི་ཨོ་ཕིས་རོ། འདི་ལི་ཊར་10་ཚར་ས་དེ། ལི་ཊར་10་ཆགས་ད་དེ་ཁོ་རང་ངོ་རེ་ཆགས་ཅི་དོ། ད་ངས་ཇ་དུ་གོ་ནས་ཤི་དོ་ཁྱོད་རང་ཚོ་ད། One, two, three. Oh my God. ད་དེ་རྒྱག་རྒྱག་མེད་ན་ག་རེ་ལ་ཡིན། Oh my God. ཨི་མོ་ཤི་ནལ་བྱས་བྱུང་མི་འདུག་བན་དར་གཞིས་ཆགས་ལ་འདི་འདྲའི་ཊེག་ནོ་ལོ་ཇི་འདི་འདྲ་སླེབས་ར། Oh my goodness. ད། འདི་རུ་15་འགྲིག་ས་རེད་ཡ། མ་རེད། 15་འགྲིག་ས་རེད། ད་ང་རང་གཉིས་མི་གཉིས་ཡོད་འདི་རོ། ཨ་ནི་ཁྱེད་རང་ཚོ་ལ་ཏིག་སྟོན་ཡོད་རོ། ཨ་ནི་ད་ཆུ་འདི་ཁྱེར་བྱས་ཨ་ནི་ནང་ལ་འགྲོ་ཡ་ཡིན། ཨ་ནི་པར་རང་ཚོ་གཞིས་ཆགས་ད་ལྟ་འདི་གཙང་པོ་ཆུ་སླེབས་སོང་ར། ངས་ཁྱེད་རང་ཚོ་ཏིག་སྟོན་དགོས་རོ། འདི་ནས་བསྐོར་ནས་འགྲོ་ཡ་ར། དེ་མིན་ད་འདི་མ་སྟོན་ནས་འགྲིག་གོ་ར། ད་ཁྱེད་རང་ང་འདི་ནས་ཆུ་ནང་མཆོང་དགོས་འདུག་མཆོང་མི་འདུག་ལྟ་ཡ་ཚོ་ཆེན་པོ་ཆོད་ན་ཡོ། མ་རེད། ཡ་ད་ཆུ་ཚ། ད་གཙང་པོ་ཆུ་དེ་གློད། གཙང་པོ་ཆུ་ཁྱེད་ཚོ་རིག་གི་མ་རེད། ད་མིག་གི་དེ། ད་ཕ་ནི་མ་ཁ་སང་དེ་སྟག་སླེབས་ཤག་ལ་ནི་སྐད་གྲགས་ཡོད་དུ། ད་དེ་ཕ་ཆུ་ཆོར་འགྲོ། སྟག་འདུག་དེ། ལྷུང་སྐོར་དེ་སོ་དེ་ཡོད་ན་རོ། ད་དེ་ང་ཚོ་དེ་ཚོ་དེ་ནང་དེ་ལ་སྟག་དང་དེ་འདྲ་དོམ་དང་དེ་འདྲ་མང་པོ་དེ་ལ་ཕྱིར་བ་དེ་འདྲ་མ་ཡོད། འོན་ཏེ་ད་གཟབ་གཟབ་བྱེད་དགོས་རེད་ད། ཁུ་སིམ་མེར་དོ། ད་ཁུ་སིམ་པོ་དུ་ཆུ་འདི་ག་སླེབས་ཤག་དེ། ཡ་ད་ནང་འགྲོ་ཡོང་ད་གི་ཁུ་སིམ་པོ་ཞེ་དྲག་འདུག་ད། རྩེད་མོ་ལས་ད་དེ་ཆུ་ཟད་ཚར་ཡོད་རོ། ཨ་ནི་ད་ང་འདི་ད་ལྟ་ང་ལ་མཐོང་དགོས་བྱུང་རོ། ང་སྐྱེ་དམན་ལ་གྲོངས་ཤག་དེ་མིན་ཡང་མོ་ངོ་ཡིད་ཆེས་མ་རེད་ཡ། རོ། འདི་འདུག་ཊེག་ནོ་ལོ་ཇི་རྦད་དེ་ཨེཌ་ཝན་སི་ཆགས་འདུག་ལས་བྱ། ང་ཚོ་བན་དར་གཞིས་ཆགས་ད་འདི་ཊེག་ནོ་ལོ་ཇི་འདི་ཁྱོད་རང་ཚོ་གཞིས་ཆགས་ལ་ཡོད་རེད་ཡོད་མ་རེད། ཤེས་ན་ངེས་པར་དུ་སྐྱོར་རོགས་བྱེད། ད་འདིའི་བརྒྱུད་ནས་ག་རེ་ཞུ་འདོད་བྱུང་ཟེར་ན། ད་དངོས་གནས་ཁོ་རང་ང་རང་ཚོ་གཞིས་ཆགས་ཀྱི་ད་ག་ལེར་རྒྱག་དཔོན་རྣམས་སྙིང་ཐག་པ་ཐུགས་རྗེ་ཆེ་ལས། ད་འདི་མི་མང་གི་དཀའ་ངལ་བདེ་སྡུག་སེལ་རེད་ལབ་ན་ད་ད་ག་རང་འགྲོ་རེད། ད་ལས་ཀ་ལས་འགྲོ་དཔེ་ད་ཁ་ལོ་ཁ་ཡོད་ལག་ཡོད་འགྲོ་ལབ་ན་རོ། ད་ང་རང་ཚོ་ནི་ད་ད་ལྟ་ཆུ་ཚོད་ཕྱི་པོ་ཆགས་སོང་། ད་ང་ལ་ཆུ་དགོས་ཡོད་དུས་རོ། ང་ཚོ་ལ་ཆུ་དགོས་ཡོད་དུས་ད་ཆུ་དེ་གལ་ཆེ་ཤོས་ཅིག་རོ། མི་གི་ད་འཚོ་བ་སྐྱེལ་ཆེད་དུ་བསྟི་གནས་ལྟ་བུ་ཅིག་ཆགས་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཆུ་འདི་ད་ད་ལྟ་ང་ཛ་དྲག་ལ་དགོས་ཡོད་དུས་རོ། ད་ཁ་ལོར་ད་མི་གཞན་པ་ལ་བརྟེན་དགོས་མེད་པ་རོ། སོ་སོ་གི་ཨ་ནི་ཁ་ཐུག་འདི་ད་ལྟ་མཐུན་རྐྱེན་འདི་ཚོ་ཡག་པོ་བཟོས་ཡོད་དུས་ཨ་ནི་ང་ལ་དེ་ཆུ་ད་ལྟ་ད་ལྟ་དགོས་ཡོད་རྒྱུ་བྱས་སོང་གི་ད་ལྟ་རང་རག་རེད། ད་ད་འདི་བྱུང་ཐུབ་པ་དེ་སུས་བཟོས་ལབ་ན་དངོས་གནས་ཁོ་རང་གཞིས་ཆགས་ཀྱི་ད་རྒྱག་དཔོན་རྣམས་བཟོས་རེད། ད་ག་ནང་བཞིན་ད་རྒྱག་དཔོན་ད་འདི་རུ་ད་ལས་ཀ་གསར་བ་རོ། ད་རྒྱག་དཔོན་གསར་བ་གསར་བ་སླེབས་པར་ལོ་རྟག་པ་ཨ་ནི་ལས་ཀ་གསར་བ་གསར་བ་སྟོན་ཡོད་ཀྱི་འགྲོ་ལ། ད་འདི་འདི་ལྟ་བུ་འགྲོ། ད་འདི་འདྲ་ད་ངའི་རྣ་བའི་ཡུལ་ལ་ཐོན་མེད། ད་ད་དུང་ཡང་གསར་གཏོད་མང་པོ་བྱེད་དགོས་ལ་ནི་གཞིས་ཆགས་ལ་རོ། ཨ་ནི་ངེད་ཀྱིས་ག་ལེ་ག་ལེ་སྟོན་ཡོང་གི་ང་རང་གི་འབད་བརྩོན་བྱེད་དགོས་རོ། བན་དར་གཞིས་ཆགས་ལ་ད་ག་རེ་ག་རེ་གསར་བ་འདུག་རོ། ཁྱེད་རང་ཚོ་ག་འདྲ་བྱུང་སོང་ཆེ་ན་ངེས་པར་དུ་སྐྱོར་རོགས་བྱེད། ཁྱེད་རང་ཚོ་གཞིས་ཆགས་ལ་འདི་འདྲའི་མཐུན་རྐྱེན་འདི་འདྲ་ཡོད་རེད་ཡོད་མ་རེད་ངེས་པར་དུ་ཆེ་ན་སྐྱོར་རོགས་བྱེད། ག་རེ་བྱེད་ལབ་ན་ང་གཞིས་ཆགས་ཞེ་པོ་ཞིག་འགྲོ་མྱོང་མེད་ཨ། ཨ་ནི་ཧ་གོ་གི་མེད་རོ། ད་ད་བེ་ལ་ཀུ་པི་དང་མོན་གྷོ་དང་འདི་འདྲར་མ་ལེན་རྒྱུན་རིང་པོ་འགྲོ་ཟེར་བ། སྔོན་མ་འགྲོ་ན་འདི་ཆུ་གི་མཐུན་རྐྱེན་ད་ཡོད་རོ། ཕིལ་ཊར་གི་ཟེར་བ། ཡིན་ནའི་མེ་ནུ་ལི་ཨོན་བྱས་འདི་བྱེད་དགོས་ཡ་འགྲོ་རེད་རོ། ད་དེང་སང་དུས་ཚོད་ལས་འདྲ་འགྲོ་ཡོད་རེད་ཡོད་མ་རེད། ཁྱེད་རང་ཚོ་ངེས་པར་དུ་སྐྱོར་རོགས་བྱེད། ང་རང་འགྲོ་ན་དཔེ་ཁ་ལོ་ད་ཐུགས་རྗེ་ཆེ་ལབ་ཡིན། ད་དངོས་གནས་ཁོ་རང་འཐུས་མི་ལ་དེ་ཚོང་རྒྱག་སར་དེ་དེར་འཐུས་མི་ལ་ཁ་སྦྱར་དེ། ཁ་ལོ་རྒྱག་དཔོན་རྣམ་པ་གཉིས་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ད་འདི་འདྲའི་ལས་འགུལ་ཧ་ལས་ཡ་རེད། ད་དངོས་གནས་ཁོ་རང་ཨ་ནི་དེ་འདྲ་འགྲོ་རང་སྒོར་ད་གཞིས་ཆགས་ཡིན། ད་བདེ་སྡུག་སེལ་ལ་ནི་ད་ག་ར་རེད། ད་ངེད་ཀྱི་ཆེད་དུ་རོ། མིག་གིས་ལྟོས་ཡོད་རྒྱུ་ཁ་ཡོད་ལག་ཡོད་རོ། ཨ་ནི་བརྙན་ཐུང་ད་ག་ཚོད་ནི་ཚང་མ་ལ་ག་བ་དེ་སེམས་པ་བཟང་པོ་བྱེད། བརྙན་ཐུང་ག་འདྲ་བྱུང་ཆེ་ན་ངེས་པར་དུ་སྐྱོར་རོགས་བྱེད། བོད་རྒྱལ་ལོ།